པྲའི་མ་རི་ཆགས་འདུག་ཡ། པྲའི་མ་རི། པྲའི་མ་རི། ཡིན་ས་པྲའི་མ་རི། ཧོར་ཧོར་ཡོད་དེ་ནི། ཁྱབ་ཚོད་ཚོད། ཉི་མ་གཅིག་པོ་རེད། ཉི་མ་དཀར་པོ་འདུག་ར། དཀར་པོ་འདུག་དཔེ་སྐྱིད་པོ་དཀར་པོ། ཁུ་ཁུ་ཁུ། དེ་ཚོ་བ་ཚོས་ཀྱང་དེ་ཚང་དཔེ་ཡག་པོ་བྱས། ཨ་འདི་ཡུ་པོ་འདི་བཅད་སེར་པོ་འདུག་བ། ཡིན་པ་འདི་པ་འདི་ཡུ་ང་ཚོ་འདི་བསྟན་པ། འདི་བཅད་འདི་ཆོག་ཨ་ནི་རོགས་པ་ལ་བཅད། ས་ལ་འདི་བཅད་ཡིན་པ་ད་ནི། འདི་ང་མི་རེད་ཡིན་འགྲོ། ཨ་ནི། གྲངས་འཛིན་གྱི་ཡོད་པ་དེ། འདི་མིན་འདུག་བླ་མ་ཡི་དམ་དཔའ་བོ་མཁའ་འགྲོ། ཅི་ཅང་སྲུང་མ་ཡི་ལྷ་ཡི་དྭགས་ཚོ། ཆུ་ཆུ་ཆུ། ཆུ་ཆུ་ཆུ་ཆུ། ཁོ་ཁ་ལ་ཏིས་ལུག་ཏིས་ལོ་ཏིས་ལོ། ལོ་ལོ། ཁོ་ལོ་ལ་ཡིན། ཁོ་ལོ་ལ་ཡིན། ཆེ་ཆེ། ཚིག་པ་རང་འཇགས་རེད། ཚིག་པ་མ་ཆེ་བཏང་མི་འགྲོ། མང་ཆེ་འགྲོ་ཤེས་སོང་། མང་ཆེ། དེ་སྔོན་མང་ཆེ་ཡོད་མ་རེད་པས། ད་སོ་སོ་གི་ཆུང་དུས་བར་གོམས་གཤིས་བྱུང་རེད་བ། དེ་སྔོན་ལ་ཇོ་བོ་ཡོད་མ་རེད་པ། མདོ་ཁམས་དང་བོད་དུ་ཕྱོགས་ལ་འཕགས་པ་ལ་དེ་མང་པོ་ཡོད་རེད། ཇོ་བོ། མང་ཆེ་གི་ཕ་ཤི་སོང་། ཇོ་བོ་མང་པོ་ཡོད་རེད། འཕགས་པ་མང་བ་ཡོད་རེད། འཕགས་པ་རེད་ཡོད་མ་རེད། རེད་ཡོད་རེད། རིག་པ་མ་གཏོགས་གཞན་ག་ཡོད། འཕགས་པ་བསོད་སྐྱོང་ཡོད་རེད། འཕགས་པ་བསོད་སྐྱོང་དེ་རེད་ཡོད་མ་རེད། གང་དེ་མང་དེ་རྣམ་རྟོག་དེ་རེད། ཇོ་བོ་དེ་རེད། འཕགས་པ་འོ་དེ་རེད། ཤ་ཁྲག་ཚིལ་ཁྲག་ཟེར་དེ་རེད་ད། ཤ་ཁྲག་ཚིལ་ཁྲག། བརྒྱད་པ་ཐིག་ལེ། བཅུ་པ་ཐིག་ལེ། ཐིག་ལེ་གཉིས་ཡོད་ནས་སྒོར་མོ་10་10་ད་འདི་ཐེ་བ་སྤྲད་པ་རེད། ཨིག་ཏོ་ཏིང་། ཨ་མ་གྲངས་ཀ་ཆེ། གྲངས་ཀ་འདྲ་ཅི་འདྲ་མི་འདུག་དེ་ཁོ་ལས་ཆེ། ཨེ་ལོ་ཚེ་ཡུ། འཕགས་པ། ཕག་པ། ཕག་པ་གི་ལྟོ་ག་རེ། ཕག་པ་མ་རེད་སུས་ལབ་གི་འདུག་ཁྱོད་ནི་ཕག་པ་ཆོ་ཐོག་འདུག་ཨ། ང་སུ་ཕག་པ་ང་ཐོག་འདུག་ཨ། ང་ཡེ་ཁ་ཕག་པ་ར། ཨེ་ག་རེ། ད་ཡང་མ་བཅུ་པ་པེ་ཏི་རེད། བཅུ་པ་པེ་གོ་མོ་ཤ་མེད་ཡ་ད་གོ་མོ་གི་ཤ་མེད། གོ་གི་ཤ་ཟེར་དེ་ང་ད་དེ་གི་ན་ཁ་ཐོག་གོ་མོ་ཤ་ལ་ཤ་མེད་ཤ། གོ་གི་ཤ། ཟེར་དེ་ད་རེད། གདོང་པ་དེ་རེད་ད་གོ་མོ་གི་ཤ་ཟེར་དེ་ལ་རྫ་རྫ་བ་གོ་འདྲ་བ། རྫ་བ་གོ་འདྲ་བ། རྫ་ཟེར་དེ་རྫ་རེད་འདུག་རྫ་རེད་དཀར་པོ་ནས་རྫ་རེད་ནག་པོ་རེད་འདུག་དེ་ནང་ནས་རྫ་བ་གོ་འདྲ་བ། ཁྱེད་རང་གདོང་པ་དེ་རྫ་རོགས་པོ་དེ་རྡོ་ལ་ཡག་པོ་འདུག་ཁྱེད་གདོང་པ་དེ་ག་རེད། ཁྱེད་རང་གདོང་པ་དེ་གོ་གི་གདོང་པ་རེད་རྡོ་ལ། ཁྱེད་གདོང་པ་དེ་ག་རེད། ངས་ད་ཧ་གོ། ཁྱེད་གདོང་པ་དེ་དངོས་གནས་གོ་གི་གདོང་པ་རྫ་རོགས་པོ། རེད་རེད་འདུག་རེད་རེད། ཁྱེད་གདོང་པ་དེ་ག་རེད། རྫ་རྒྱ་མོ་དེ་རེད། གོ་རེ། གོ་འགྲོ་ལ། དེ་ཀོ་ཤ་རྒྱག་ཚེ་ས་དེ་ཉེ་དུ་ཅང་གི་གཅིག་པ་གཅིག་རྐྱང་རེད། སི་ལོ་གི་ད་ཞེན་ཕ་ལོག་ནི་ད་ཞེན་མེད་རྒྱག་དེ་ནི། སོ་སོ་གཅིག་ཐོབ་ཡོད་མ་ཡ་ལང་འགྲོ། ཁྱོད་ཁ་ལ་ཟ་མ་ཟ་སྙིང་རྗེ། ཤ་མང་ཤོས་ཁོ་ར་ཟ་ཟ་བའི་མི་གི་ཤ་ཟ་ཉེ་རེད། ཐེམ་གོ་ཚེ་སོང་ལོ།